ཨོ། ལོ་རིམ་གསུམ་པའི་བོད་རྩིས་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨོ། དེ་ནས་ད་ལྟ་ང་ཚོའི་སྐབས་སུ་བབས་པའི་དེ་རིང་གི་སློབ་ཚན་དེ་འགོ་འཛུགས་ཞུ་གི་ཡིན་ར། ཨོ། དེ་ནས་འདི་གི་ཚན་པ་སྔ་མ་དེ་ནང་ལ་ང་ཚོ་གིས་ད་ལྟ་དབང་རྩ་ཚན་རིག་དང་དེ་ནས་སྐྱེ་དངོས་ཚན་རིག་གི་སློབ་ཚན་དེ་ཚོ་གི་སྒང་ལ་བསྐྱར་ཞིབ་ཟེར་ནོ། ཨོ། དེ་འདྲ་ཅིག་སྒང་ལ་ང་ཚོས་ངོ་སྤྲོད་བསྡུས་བསྡུས་ཅིག་ཞུས་ཟིན་པ་རེད། ཨོ། དེ་ནས་དེ་རིང་སྐབས་སུ་བབས་པ་ག་རེ་སྒང་ལ་འགྲོ་གི་ཡིན་ལབ་ན། ད་ལྟ་ང་ཚོའི་སློབ་དེབ་ཁོ་རང་སྒང་ལ་ད་ལྟ་དོན་ངོ་མར་དབང་རྩ་ཕྲ་གཟུགས་ཀྱི་བྱེད་སྒོ་ཅི་ཞིག་ཡིན་ནམ་ཟེར་ཅིག་འདུག་ཨོ། འདི་སྒང་ལ་ད་ལྟ་ངོ་སྤྲོད་བསྡུས་བསྡུས་ཅིག་བྱེད་ཀྱི་ཡིན་ར། ད་རྡོག་རྡོག་དེ་དབང་རྩ་ཕྲ་གཟུགས་ལ་ཁོ་རང་གི་དོན་དག་ག་རེ་ཡིན་མིན་དང་འདི་སྐོར་ལ་ཅིག་འགྲོ་གི་ཡིན། ད་སྤྱིར་བཏང་དབང་རྩ་ཕྲ་གཟུགས་ལབ་དུས་ཙམ་པ་ལ་འདི་གི་ད་ལྟ་དབྱིན་ཇིའི་ནང་ལ་ད་ལྟ་ནིའུ་རོན་ལབ་གི་འདུག་ནིའུ་རོན་ལབ་གི་འདུག་དེ་ནས་ཁོ་རང་གི་དབྱིབས་མ་སོང་ན་བཟོ་ལྟ་མ་སོང་ན་འདི་འདྲ་ཅིག་འདུག་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འདི་ལ་པར་ཅིག་ཡོད་རེད། དེ་ནས་དབང་རྩ་ཕྲ་གཟུགས་ལ་ཁོ་རང་གི་དོན་དག་མ་སོང་བསྡུས་བསྡུས་ནང་ཅིག་ཞུས་ཡིན་ན་འདི་འདྲ་ནང་ཅིག་རེད་དོ། གློག་འགྱུར་གྱི་ཁྱད་ཆོས་ལྡན་ཞིང་དབང་རྩ་མ་ལག་གི་གཞི་རིམ་གྱི་གྲུབ་ཆ་ཞིག་ཡིན་ལབ་དོ། འོ་ད་ལྟ་དབང་རྩ་ཕྲ་གཟུགས་ཁོ་རང་ལ་ད་གློག་འགྱུར་གྱི་ཁྱད་ཆོས་ལྡན་ཞིང་ལབ་དགོས་པའི་རྒྱུ་མཚན་དེ་ད་ལྟ་དབང་རྩ་ཕྲ་གཟུགས་ནང་ལ་ད་ལྟ་གློག་བརྡ་དེ་འདྲ་འགྲོ་གི་ཡོད་ར། འོ་དེའི་རྒྱུ་མཚན་གྱིས་དེ་ལ་གློག་འགྱུར་གྱི་ཁྱད་ཆོས་ལྡན་ཞིང་དེ་ནི་དབང་རྩ་མ་ལག་གི་གཞི་རིམ་གྱི་གྲུབ་ཆ་ཞིག་ཡིན་ལབ་ར། ད་དབང་རྩ་མ་ལག་གི་ནང་གི་ཡོད་ན་མེད་ན་ཅིག་ད་དབང་རྩ་ཕྲ་གཟུགས་དུ་ཆགས་འདུག་ར། དེའི་རྒྱུ་མཚན་གྱིས་ད་ལྟ་དབང་རྩ་མ་ལག་གི་གཞི་རིམ་གྱི་གྲུབ་ཆ་ཞིག་ཡིན་ལབ་འདུག་ཨ། འོ་དེ་ནས་འདིའི་སྔོན་ལ་ད་ལྟ་ང་ཚོས་དབང་རྩ་མ་ལག་གི་གཞི་རིམ་ལ་དེ་ཤེས་དགོས། ད་ལྟ་དབང་རྩ་ཕྲ་གཟུགས་དེ་ཚོ་དབང་རྩ་མ་ལག་གི་གཞི་རིམ་གྱི་གྲུབ་ཆ་ཅིག་ཡིན་ལབ་ར། དེ་བྱེད་དུས་ཙམ་པ་ལ་ང་ཚོ་དབང་རྩ་མ་ལག་གི་གཞི་རིམ་ག་རེ་ཡིན་མིན་དེ་ཅིག་ཤེས་དགོས་ཀྱི་འདུག་ད་ལྟ་སྤྱིར་བཏང་དབང་རྩ་མ་ལག་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་ད་ལྟ་nervous system ལབ་ཀྱི་འདུག་དེ་ལ་དབྱེ་བ་མ་སོང་ན་གཙོ་བོ་གཉིས་ཡོད་ར་རེད། ད་ལྟ་དབང་རྩ་ལྟེ་བའི་མ་ལག་དང་དེ་ནས་ད་ལྟ་མཐར་གནས་དབང་རྩ་མ་ལག་གཉིས་ཡོང་གི་འདུག་དབང་རྩ་ལྟེ་བའི་མ་ལག་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་central nervous system ལབ་ཀྱི་འདུག་མཐའ་འཁོར་དབང་རྩ་མ་ལག་ལབ་དུས་ཙམ་པ་ལ་དབྱིན་ཇིའི་ནང་ནས་ད་ལྟ་peripheral nervous system ལབ་ཀྱི་འདུག་འོ་དེ་རེད། ད་རྡོག་རྡོག་དེ་དབང་རྩ་ལྟེ་བའི་མ་ལག་ལབ་དུས་ཙམ་པ་ལ་དེའི་ནང་ལ་ད་ཆ་ཤས་གཙོ་བོ་ཀླད་པ་དང་གཞོང་པ་གཉིས་ཚུད་ཀྱི་ཡོད་ར། མཐའ་འཁོར་དབང་རྩ་མ་ལག་ལབ་དུས་ཙམ་པ་ལ་དེ་ལ་ད་ལྟ་ཀླད་པ་དང་གཞོང་པ་གཉིས་ཕར་ཁ་གྱེས་རྒྱུ་ཡོད་རྩ་ཧ་ཅང་མང་པོ་ཡོད་ར། འོ་དེ་གཉིས་དེ་གཉིས་བར་རོ་ལ་ཟམ་པ་མ་སོང་ན་ཇི་སྙེད་ཅིག་བ་ད་ཐོབ་མ་སོང་ན་ཐུག་ཀ་མ་སོང་ན་རྒྱག་གཉིས་ཟམ་པ་མ་སོང་ན་ཇི་སྙེད་དེ་ད་ལྟ་དབང་རྩ་ཕྲ་གཟུགས་དུ་ཆགས་འདུག་ར། ད་ལྟ་གོང་ནས་ཞུས་པ་ནང་སྤྱིར་བཏང་ཀླད་པ་དང་གཞོང་པ་གཉིས་ད་ལྟ་དབང་རྩ་ལྟེ་བའི་མ་ལག་ར། ད་ནི་ད་ལྟ་ཀླད་པ་དང་གཞོང་པ་གཉིས་ཁ་གྱེས་རྒྱུ་གི་ད་ལྟ་དབང་རྩ་ཕྲ་གཟུགས་ཧ་ཅང་མང་པོ་ཡོད་ར། འོ་ད་ལྟ་དབང་རྩ་ཧ་ཅང་མང་པོ་ཡོད། དེ་ཚོ་ད་མཐུད་ནོ་མ་སོང་རྒྱག་གཉིས་དེ། འོ་དེ་ཟམ་པ་མ་སོང་ཇི་སྙེད་དེ་ཚོ་ད་དབང་རྩ་ཕྲ་གཟུགས་ཆགས་བསྡད་ཡོད་ར། འོ་ད་བྱེད་དུས་ཙམ་པ་ད་ལྟ་དབང་རྩ་ཕྲ་གཟུགས་ལབ་ཡ་དེ་ད་ལྟ་དབང་རྩ་མ་ལག་གི་གཞི་རིམ་གྱི་གྲུབ་ཆ་ཅིག་རེད་ལབ་དགོས་རྒྱུ་མཚན་གཙོ་བོ་དེ་དེ་ལ་ཐུག་འདུག་འོ་དེ་གཅིག་བྱས་ར། འོ་དེ་ནས་ད་ལྟ་དབང་རྩ་ལྟེ་བའི་མ་ལག་དབང་རྩ་ལྟེ་བའི་མ་ལག་ནང་ལ་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་ད་ལྟ་ཀླད་པ་དང་གཞོང་པ་གཉིས་ཡོད་ར། འོ་དེ་ནས་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འདི་ཀླད་པ་ཅིག་རེད། ཀླད་པ་རེད་དོ། ཀླད་པ་ནས་ཕར་ཁ་གྱེས་རྒྱུ་ཡོད་རྩ་ཧ་ཅང་མང་པོ་ཡོད་ར། དེ་ཚོ་ལ་ད་ལྟ་ང་ཚོ་གི་མཐོ་རིམ་དབང་རྩ་ལབ་གི་འདུག་མཐོ་རིམ་དབང་རྩ་དེ་ལ་ཆ་མ་སོང་ན་ཆ་12་འདུག་ད་ནི་འདི་ལ་རྣམ་པ་ཚོས་པར་འདི་སྒང་ལ་གཟིགས་ཡིན་ན་འདི་ལ་ད་ལྟ་མང་པོ་ཅིག་ཡོད་ར། སྣའི་དབང་རྩ་ལབ་ཡིན་ནོ། མིག་གི་དབང་རྩ་ལབ་ཡིན་ནོ། ད་ནི་མིག་རིལ་གཡོ་འགུལ་གྱི་དབང་རྩ་ཟེར་ནོ། ད་འདྲེད་འཁོར་འདྲ་བའི་དབང་རྩ། ད་ནི་འདྲེན་བྱེད་དབང་རྩ། ད་ག་ནང་བཞིན་སུམ་ཅུའི་དབང་རྩ། ད་ནི་གདོང་གི་དབང་རྩ། རྣ་བའི་དབང་རྩ། ལྕེ་དང་མིད་པའི་དབང་རྩ། རྒྱུ་བའི་དབང་རྩ། ད་ནི་ལྕེ་འོག་དབང་རྩ། ཡན་ལག་དབང་རྩ་ལབ་ཡིན་ནོ། ད་རྡོག་རྡོག་དེ་འདི་ཚོ་ཚང་མ་དེ་དབང་རྩ་ཡིན་པ་གང་ཞིག་ལ་ཁོ་ཚོ་ནུས་ས་མ་སོང་ན་ཕར་ཁ་གྱེས་ས་མ་སོང་ན་དེ་ཀླད་པ་ཆགས། ད་ལྟ་ཀླད་པ་ཆགས་བསྡད་ཡོད་ར། འོ་དེའི་རྒྱུ་མཚན་གྱིས་ད་ལྟ་འདི་ལ་མཐོ་རིམ་དབང་རྩ་ལབ་གི་འདུག་མཐོ་རིམ་དབང་རྩ་དེ་ལ་ཆ་ག་ཚོད་ཡོད་ལབ་ན་ཆ་12་ཡོད་རེད། འདི་ཚོ་ཕར་ཁ་གྱེས་ས་ནོ་ཕར་ད་ལྟ་མཐར་གནས་དབང་རྩ་མ་ལག་ལ་ཕར་ཁོ་འགྲོ་གི་ཡོད་ར། འོ་སྤྱིར་བཏང་ད་ལྟ་འདིའི་དབང་རྩ་དེ་ཚོ་ད་ལྟ་མཐར་གནས་དབང་རྩ་མ་ལག་གི་ཁོངས་ནང་ཆགས་འགྲོ་གི་འདུག་ར། ཡིན་ན་ཁོ་ཡོང་ས་མ་སོང་ན་ཁོ་ཁ་གྱེས་ས་མ་སོང་ན་དེ་ད་ལྟ་ཀླད་པ་ཆགས་བསྡད་ཡོད་ར། འོ་དེའི་རྒྱུ་མཚན་གྱིས་འདི་ལ་ངོ་སྤྲོད་བསྡུས་བསྡུས་ཞུ་བ་ཡིན་ར། འོ་དེ་ནས་འདི་རྗེས་ལ་ད་ལྟ་ང་ཚོ་འདི་ལ་གཞོང་པ་ཡོད། གཞོང་པ་ནས་ཁ་གྱེས་རྒྱུ་ཡང་རྩ་ཧ་ཅང་མང་པོ་ཡོད། དེ་ལ་ད་ལྟ་གཞོང་པ་དང་འབྲེལ་བའི་ད་ལྟ་དབང་རྩ་ཆ་ག་ཚོད་ཡོད་ལབ་ན་ཆ་31་ཡོད་རེད་ལབ་ར། དེ་ལ་དང་པོ་དེ་ལ་ད་འབྱིན་པའི་དབང་རྩ་ལབ་གི་འདུག་འབྱིན་པའི་དབང་རྩ་དེ་ལ་ཆ་བརྒྱད་ཡོད་རེད། འབྱིན་པ་ནས་ཁ་གྱེས་རྒྱུ་གི་ད་ལྟ་དབང་རྩ་ཆ་བརྒྱད་ཡོད་རེད། རྣམ་པ་འདི་ལ་ཚོན་ཁྲ་ལ་གཟིགས་ན་ཧ་གོ་གི་འདུག་དེ་ཚོན་ཁྲ་དེ་ལ་ད་ལྟ་འདི་ལ་སྔོ་སྐྱ་ནང་གི་འདུག་འོ་འདི་ད་ལྟ་གཞོང་པ་དང་འབྲེལ་བའི་དབང་རྩ་ར། དེ་ནས་དེ་རྗེས་ལ་བྲང་གི་དབང་རྩ་ཆ་12་འདུག་རྣམ་པ་ཚོ་འདི་ལ་གཟིགས་ན་ལྗང་གུ་ནང་དེ་ར་ལྗང་སེར་དེ་རེད་དོ། འོ་དེ་ནས་རྗེས་ལ་ད་ལྟ་ང་ཚོ་མཁལ་འགྲམ་དབང་རྩ་ཆ་ལྔ་ལབ་དང་། མཁལ་མ་དེ་དང་འབྲེལ་བའི་དབང་རྩ་དེ་ལ་ཆ་ལྔ་ཡོད་རེད། དེ་ནས་དེ་རྗེས་ལ་ཚངས་ཚིགས་དབང་རྩ་དེ་ལ་ཆ་ལྔ་ཡོད་རེད། ད་བསྡོམས་པས་དེ་ལ་ཆ་ག་ཚོད་ཡོད་ལབ་དུས་ཙམ་པ་ལ་ད་ལྟ་གཞོང་པའི་དབང་རྩ་གཞོང་པ་དང་འབྲེལ་བའི་དབང་རྩ་དེ་ལ་ཆ་31་ཡོད་རེད་ཟེར་ར། འོ་ད་ལྟ་གོང་ནས་ཞུས་པ་ནང་བཞིན་ད་ལྟ་སྤྱིར་བཏང་གི་ད་ལྟ་ཀླད་པ་དང་གཞོང་པ་གཉིས་དབང་རྩ་ལྟེ་བའི་མ་ལག་ནང་ལ་ཆགས་བསྡད་ཡོད་ར། ཡིན་ནའང་ཀླད་པ་དང་དེ་ནས་གཞོང་པ་ནས་གྱེས་རྒྱུ་གི་ད་ལྟ་མཐོ་རིམ་དབང་རྩ་ཆ་12་ལབ་ཡ་དང་གཞོང་པའི་དབང་རྩ་ཆ་31་ལབ་ཡ་འདི་ཚོ་ཚང་མ་ཕར་མཐར་གནས་དབང་རྩ་ནང་ལ་ཕར་འགྲོ་བཞག་གི་ཡོད་ར། འོ་ཡིན་ན་ཡང་ད་ལྟ་ཁོ་གྱེས་ས་མ་སོང་ན་ཡོང་ས་མ་སོང་ན་དེ་ཀླད་པ་དང་གཞོང་པ་ཆགས་བསྡད་ཡོད་ར། འོ་དེ་རྒྱུ་མཚན་གྱིས་འདི་ལ་ད་ལྟ་ངོ་སྤྲོད་ཅིག་ཞུས་ཡིན་ར། འོ་དེ་ནས་དེ་རྗེས་ལ་ད་ལྟ་མཐའ་འཁོར་དབང་རྩ་མ་ལག་ལབ་ཡ་དེ་ར། ད་མཐའ་འཁོར་དབང་རྩ་མ་ལག་ལབ་དུས་ཙམ་པ་ལ་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་ད་ལྟ་ཀླད་པ་དང་གཞོང་པ་ནས་གྱེས་རྒྱུ་གི་ད་ལྟ་རྩ་དེ་ཚོ་ར། ད་རྣམ་པ་ཚོ་འདི་ལ་གཟིགས་ན་འདི་ད་ལྟ་ཀླད་པ་རེད། འདི་གཞོང་པ་ར། ཀླད་པ་དང་གཞོང་པ་ནས་གྱེས་རྒྱུ་གི་ད་རྩ་ཧ་ཅང་མང་པོ་ཡོད་ར། དབང་རྩ་ཧ་ཅང་མང་པོ་ཡོད་ར། དེ་ཚོ་ལ་ད་ལྟ་མཐའ་འཁོར་དབང་རྩ་མ་ལག་ལབ་ཀྱི་ཡོད་ར། འོ་དེ་ལྟ་བུའི་ཐད་འཁོར་དབང་རྩ་མ་ལག་དེ་ཚོ་ག་རེ་གིས་གྲུབ་ཡོད་རེད་ལབ་དུས་ཚང་མ་ལ་ཐད་འཁོར་དབང་རྩ་མ་ལག་ནི་དབང་ཚོར་དབང་རྩ་ཕྲ་གཟུགས་དང་དེ་ནི་འགུལ་སྐྱོད་དབང་རྩ་ཕྲ་གཟུགས་དག་གིས་གྲུབ་ཡོད་རེད། འོ་ད་དེ་གཙོ་བོ་ད་ནི་ཁོ་རང་དབང་རྩ་ཕྲ་གཟུགས་ཧ་ཅང་མང་པོ་ཡོད་རེད། ཡིན་ནའང་དེ་ཡ་མ་སོང་ན་གཙོ་བོ་གཉིས་ཀྱི་ནང་ལ་འདུ་གི་ཡོད་རེད་ཟེར་ར། ག་རེ་རེད་ལབ་དུས་ཚང་མ་ལ་དབང་ཚོར་དབང་རྩ་ཕྲ་གཟུགས་ལབ་དང་དེ་ནི་འགུལ་སྐྱོད་དབང་རྩ་ཕྲ་གཟུགས་དེ་གཉིས་ནང་ལ་འདུ་གི་ཡོད་རེད། དེ་ལྟ་ན་འགུལ་སྐྱོད་དབང་རྩ་ཕྲ་གཟུགས་དང་དབང་ཚོར་དབང་རྩ་ཕྲ་གཟུགས་གཉིས་འདི་གཉིས་ཀྱི་ག་ལབ་དགོས་རེད། ལས་ཀ་མ་སོང་ན་གཙོ་བོ་ག་རེ་རེད་ལབ་ཡིན་ན་རྣམ་པ་ཚོ་འདི་ལ་གཟིགས་ཡིན་ན། དབང་ཚོར་དབང་རྩ་ཕྲ་གཟུགས་རྣམས་ཀྱིས་ལུས་པོ་ནས་ཚུར་ཀླད་པ་ལ་ཆ་འཕྲིན་དབོར་འདྲེན་བྱེད་ཀྱི་རེད་ཟེར་ར། ལུས་པོ་ནས་ཕར་དང་ཀླད་པ་ལ་ཕར་དང་ག་ལབ་དགོས་རེད། ད་ནི་གནས་ཚུལ་མ་སོང་ན་ཆོས་ཉིད་དེ་ད་ནི་དབང་ཚོར་དབང་རྩ་ཕྲ་གཟུགས་ཆགས་བསྡད་ཡོད་རེད། འོ་དེ་ནས་འགུལ་སྐྱོད་དབང་རྩ་ཕྲ་གཟུགས་རྣམས་ཀྱིས་ཀླད་པ་ནས་ཕར་ཤ་སྒྲིམ་ལ་ཆ་འཕྲིན་དབོར་འདྲེན་བྱེད། ད་ཀླད་པའི་ཀ་མ་སོང་ན་ཆོས་ཉིད་དེ་རེད་དོ། འོ་དེ་གཅིག་གཅིག་ར། ད་འདིའི་དོན་དག་བསྡུས་བསྡུས་ནང་ཞུས་ན་འདི་འདྲ་ནང་ཞིག་རེད། རྣམ་པ་ཚོ་འདི་ལ་པར་འདི་སྒང་ལ་གཟིགས་ཡིན་ན། དང་པོ་ང་ཚོ་ལ་ད་དཔེ་ཆ་བཞག་ན་འདི་ལ་ང་ཚོ་མིག་གི་ཤེལ་ཕོར་ནང་ཞིག་མཐོང་གི་ར། དེ་ནས་འདི་ནང་ལོགས་ལ་ཕར་ད་འགྲོ་དགོས་ར། འདི་ད་དེ་འགྲོ་དགོས་ཡོད་ར། འདི་ད་ནང་ཆ་འཕྲིན་མ་སོང་ན་ཅིག་ལེན་དེ་ནས་ཕར་ནང་ལོགས་འགྲོ་དགོས་ར། འོ་དེ་ལ་ཁ་རྩང་གོང་ནས་ཞུ་བ་ནང་བཞིན་ནང་ལ་དེ་ལ་ནང་ལ་འདྲེན་གྱི་ད་ལྟ་དབང་ཚོར་ཆ་འཕྲིན་ལབ་གི་ར། འོ་དེ་གི་ལམ་ཁ་མ་སོང་ན་དེ་ག་རེ་རེད་ལབ་དུས་ཙམ་པ་ལ་དབང་ཚོར་དབང་རྩ་ཕྲ་གཟུགས་ཆགས་བསྡད་ཡོད་རེད། འོ་དེ་ནས་དེ་བརྡ་དེ་ཕར་ཀླད་པ་ལ་འགྲོ་དུས་ཙམ་པ་ལ་ཀླད་པ་གིས་ད་ལྟ་གི་བརྡ་དེ་ཚོ་ཕར་ཁོ་རང་གི་ཡེ་ཡ་མ་སོང་ཡིད་སྐྱོ་མ་སོང་ན་བྱེད་ཀྱི་རེད། ད་ག་ནང་བཞིན་ཁོ་ལ་དེ་ལ་ལོག་འགྲེལ་རྒྱག་གི་རེད། དེ་ནས་དེ་གི་བརྡ་དེ་ཕར་ཀླད་པ་གི་ཕྱི་ལོགས་ལ་ཕར་གཏོང་དགོས་ར། ཤ་གནད་དེ་ཚོ་ལ་གཏོང་དགོས་ཡོད་ར། འོ་དེ་ལ་ད་ལྟ་ཕྱི་ལ་འདྲེན་གྱི་ད་ལྟ་འགུལ་སྐྱོད་ཆ་འཕྲིན་ལབ་གི་རེད། འོ་དེ་གི་བརྡ་དེ་ཚོ་འགྲོ་ས་གི་ད་ལྟ་དབང་རྩ་ཕྲ་གཟུགས་དེ་ག་རེ་རེད་ལབ་ཡིན་ན་དེ་འགུལ་སྐྱོད་དབང་རྩ་ཕྲ་གཟུགས་ལབ་དེ་རེད། འོ་དེ་རེད་དོ། ད་ལྟ་གོང་ནས་ཞུ་བ་ནང་བཞིན་གྱི། འོ་ད་ལྟ་མཐར་གནས་དབང་རྩ་མ་ལག་ཟེར་ཡ་དེ་ད་ལྟ་དབང་ཚོར་དབང་རྩ་ཕྲ་གཟུགས་དང་འགུལ་སྐྱོད་དབང་རྩ་ཕྲ་གཟུགས་གཉིས་ཀྱིས་གྲུབ་ཡོད་རེད། ད་ལྟ་དབང་ཚོར་དབང་རྩ་ཕྲ་གཟུགས་ལབ་དུས་ཙམ་པ་ལ་ང་ཚོ་ལ་ཕྱིའི་ཁོར་ཡུག་ནས་ད་ལྟ་ཀླད་པ་ལ་ཕར་ཆ་འཕྲིན་མ་སོང་ན་གཅིག་གཉིས་དེ་ག་རེ་ཆགས་ཡོད་ལབ་དུས་ཙམ་པ་ལ་ད་ལྟ་དབང་ཚོར་དབང་རྩ་ཕྲ་གཟུགས་ཆགས་བསྡད་དོ། འོ་དེ་ནས་ཀླད་པ་གི་དེ་ལ་ཕར་ཡིད་སྐྱོ་གྱི་དེ་ནས་དེ་གི་བརྡ་དེ་ཕར་ཀླད་པ་ནས་ཕར་ཤ་གནད་དེ་ཚོ་ལ་ཕར་སྐྱེལ་ས་གི་ད་ལྟ་ལམ་ཁ་མ་སོང་ན་དེ་འགུལ་སྐྱོད་དབང་རྩ་ཕྲ་གཟུགས་ཆགས་བསྡད་དོ། འོ་ད་བྱེད་དུས་ཙམ་པ་ལ་ད་ལྟ་དབང་ཚོར་དབང་རྩ་ཕྲ་གཟུགས་དང་འགུལ་སྐྱོད་དབང་རྩ་ཕྲ་གཟུགས་གཉིས་ཧ་ཅང་གལ་ཆེན་པོ་ཆགས་འགྲོ་གི་དོ། འོ་ད་ནི་ག་རེ་རེད་ལབ་དུས་ཙམ་པ་ལ་ད་ནི་ད་ནམ་རྒྱུན་ང་ཚོས་ད་དབང་རྩ་མ་ལག་གི་ལས་ཀ་འདྲ་མི་འདྲ་ཞེ་པོ་ཅིག་བྱེད་ཀྱི་ཡོད་ར། དེ་ལྟ་བུའི་ད་དབང་རྩ་མ་ལག་ཞིག་གི་ལས་ཀ་ཆ་ཚང་བ་ཅིག་བྱེད་ཡ་ལ། འོ་དེ་གི་ད་ཀླད་པ་གི་ས་ཆ་མང་པོ་གི་ནང་གི་ད་དབང་རྩ་ཕྲ་གཟུགས་དེ་ཚོ་གི་ད་ནི་ལས་ཀ་མ་སོང་ཏག་ཏག་བྱེད་དགོས་རེད། ཁོ་ཚོའི་བར་ལ་ད་ཕན་ཚུན་ལ་ད་ག་རེ་ལབ་དགོས་རེད། ད་ཧ་ཅང་མཐུན་པོ། ཧ་ཅང་ག་རེ་ལབ་དགོས་རེད། དོན་དག་དེ་ཚོ་མཚམས་སྒྲིག་ལེགས་པོ། འོ་དེ་འདྲ་ནང་ལ་ཇི་མ་ཇི་ལ་རག་ལས་དགོས་རེད། གལ་སྲིད་དེ་ལྟ་བུའི་ད་ཀླད་པའི་ས་ཆ་མང་པོ་གི་དབང་རྩ་ཕྲ་གཟུགས་དེ་ཚོའི་བར་ལ་མཉམ་ལས་མ་སོང་ཧ་ཅང་ཡག་པོ་བྱས་ཡོད་ན་ང་ཚོ་ལ་བརྡ་མ་སོང་ཡག་པོ་ཅིག་འགྲོ་གི་ཡོད་ར། འོ་དེ་ལྟ་བུའི་དབང་རྩ་ཕྲ་གཟུགས་དེ་ཚོའི་བར་ལ་དེ་ལྟ་བུའི་མཉམ་ལས་ཡག་པོ་བྱེད་མ་ཐུབ་པ་ཡིན་ན་ང་ཚོ་ལ་བརྡ་ཚོ་ཏག་ཏག་ཅིག་འགྲོ་གི་མ་རེད། འོ་དེ་ཚོ་ད་ནི་ད་དེ་གི་ལྟ་བུའི་མཉམ་ལས་བྱེད་མཁན་ད་གཙོ་བོ་ག་རེ་ག་རེ་ཡོད་ར་ལབ་ཡིན་ན་རྣམ་པ་ཚོ་འདི་ལ་གཟིགས་ཡིན་ན་དང་པོ་དེ་ལ་ད་ལྗང་པ་ཡོད་ར། མ་ག་ཀླད་པ་ཡོད་ར། ཀླད་པ་དང་དེ་ནས་ལྗང་པ་ཡོད་ར། དེ་ནས་ཀླད་པ་དང་ལྗང་པ་གཉིས་ནས་གཅིག་གྱུར་གྱི་ད་མཐའ་འཁོར་གྱི་དབང་རྩ་ཧ་ཅང་མང་པོ་ཡོད་ར། འོ་དེ་ཚོའི་བར་ལ་ད་ག་རེ་ལབ་དགོས་རེད། ཁོ་ཚོའི་བར་ལ་ད་ཐུབ་མ་སོང་ན་ཁོ་ཚོའི་བར་ལ་མཉམ་ལས་མ་སོང་ན་ཡག་པོ་བྱེད་མ་བྱེད་ལ་རག་ལས་ཀྱི་རེད། ད་ཁོ་ཚོའི་བར་ལ་མཉམ་ལས་མ་སོང་ན་ཡག་པོ་བྱས་ན་ད་ཀླད་པ་གི་ལབ་ཁོ་རང་གི་ཆ་འཕྲིན་མ་སོང་ཏག་ཏག་ཅིག་བཏང་ཐུབ་ཀྱི་ཡོད་རེད། ཁོ་རང་ལས་ཀ་མ་སོང་ན་ཆ་ཚང་བ་བྱེད་ཐུབ་ཀྱི་ཡོད་ར། ད་ཁོ་ཚོའི་བར་ལ་དེ་ལྟ་བུའི་ད་མཉམ་ལས་མ་སོང་ན་ཡག་པོ་བྱེད་མ་ཐུབ་པ་ཡིན་ན་ད་ཀླད་པ་གི་ལས་ཀ་ཏག་ཏག་ནང་བྱེད་ཐུབ་ཀྱི་ཡོད་མ་ར། འོ་དེའི་རྗེས་ལ་ད་དབང་རྩ་ག་ལབ་དགོས་རེད། དབང་རྩ་ཕྲ་གཟུགས་དེ་ཚོའི་བར་ལ་ཡང་ལས་ཀ་ཏག་ཏག་བྱེད་དགོས་ཀྱི་ཡོད་ར། དེ་ལ་ད་ལྟ་གོང་ནས་ཞུས་པ་ནང་བཞིན་སྤྱིར་བཏང་གི་ད་ལྟ་དབང་རྩ་ཕྲ་གཟུགས་དེ་ལ་དབྱེ་བ་མ་སོང་ན་སོ་གསུམ་ནང་བཞིན་བཤད་ཀྱི་འདུག་དང་པོ་དེ་ད་ལྟ་དབང་ཚོར་དབང་རྩ་ཕྲ་གཟུགས་ལབ་དེ་ཡིན་པ། འོ་དེ་ནས་དེའི་རྗེས་ལ་འགུལ་སྐྱོད་དབང་རྩ་ཕྲ་གཟུགས་ར། དེ་ནས་གསུམ་པ་དེ་ད་ལྟ་བར་གནས་དབང་རྩ་ཕྲ་གཟུགས་ལབ་ཅིག་འདུག་འོ་ད་ལྟ་འདི་ཚོའི་སྐོར་ལ་གོང་ནས་བསྡུས་བསྡུས་ཅིག་ཞུས་ཟིན་པ། འོ་ད་ལྟ་དབང་ཚོར་དབང་རྩ་ཕྲ་གཟུགས་ལབ་དུས་ཙམ་པ་ལ་ད་ལྟ་ཕྱིའི་ཁོར་ཡུག་ནས་ཀླད་པ་ལ་ཕར་བརྡ་སྐྱེལ་ས་ནོ་དེ་ད་ལྟ་དབང་ཚོར་དབང་རྩ་ཕྲ་གཟུགས་ཆགས་བསྡད་ཡོད་ར། འོ་དེ་ནས་ཀླད་པ་ནས་ཕར་ཕྱི་ལོགས་ལ་ཤ་གནད་དེ་ཚོ་ལ་ཕར་བཀའ་གནང་མ་སོང་ན་ཁྱེད་གཉིས་དེ་འགུལ་སྐྱོད་དབང་རྩ་ཕྲ་གཟུགས་ཆགས་བསྡད་ཡོད། ད་ནི་དབང་ཚོར་དབང་རྩ་ཕྲ་གཟུགས་དང་འགུལ་སྐྱོད་དབང་རྩ་ཕྲ་གཟུགས་གཉིས་བར་ལ་མཐུད་རྒྱག་ནི་ནོ་དེ་ད་ནི་བར་གནས་དབང་རྩ་ཕྲ་གཟུགས་ལ་དེ་ཆགས་འདུག་ར། ད་རྡོག་རྡོག་དེ་འདི་ཚོ་གི་དབང་རྩ་ཕྲ་གཟུགས་འདི་ཚོའི་བར་ལ་མཉམ་ལས་མ་སོང་ན་ཏག་ཏག་བྱེད་ཐུབ་པ་ཡིན་ན་འོ་ད་ནི་དབང་རྩ་མ་ལག་ཁོ་རང་གི་ལས་ཀ་མ་ཆ་ཚང་བྱེད་ཐུབ་ཀྱི་ཡོད་རེད། འདི་ལྟ་བུའི་ད་ནི་དབང་རྩ་ཕྲ་གཟུགས་དང་ཀླད་པའི་ཆ་ཤས་འདི་ཚོའི་བར་ལ་ད་མཉམ་ལས་མ་སོང་ཏག་ཏག་བྱེད་མ་ཐུབ་པ་ཡིན་ན་ད་ཡང་ག་རེ་ལབ་དགོས་རེད། ཀླད་པ་གི་ལས་ཀ་མ་སོང་དབང་རྩ་མ་ལག་གི་ལས་ཀ་མ་སོང་ཆ་ཚང་བ་ཅིག་འོ་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་བྱེད་དུས་ཙམ་པ་ལ་ད་འདི་ཚོ་གི་བར་ལ་ད། འོ་ཁོ་ཚོ་གི་མཉམ་ལས་མ་སོང་ཡག་པོ་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་ཆགས་བསྡད་ཀྱི་འདུག་འོ་དེ་ནས་དེའི་རྗེས་ལ་ང་ཚོ་ག་རེ་སྐོར་ལ་འགྲོ་གི་ཡིན་ལབ་དུས་ཙམ་པ་ལ་ད་དབང་རྩ་ཕྲ་གཟུགས་ལ་ད་ལྟ་གོང་ནས་མང་པོ་ཞུས་བསྡད་ར། ད་དབང་རྩ་ཕྲ་གཟུགས་ལབ་དུས་ཙམ་པ་ལ་ཁོ་རང་གི་ད་དབྱིབས་མ་སོང་ན་གཙོ་བོ་འདི་འདྲ་ཅིག་རེད། ད་རྒྱས་པ་ནང་བཤད་ན་འདི་འདྲ་ནང་ཅིག་རེད་དོ། རྣམ་པ་ཚོ་འདི་ལ་གཟིགས་ཡིན་ན་འདི་ཧ་ཅང་དཔེ་ད་འདི་རྣམ་པ་ཚོ་གཟིགས་ཡིན་ན་ང་ཚོ་སློབ་དེབ་སྒང་ལ་ད་ག་རང་འདི་པར་བསྡད་དུས་རྣམ་པ་ཚོ་འདི་ལ་གཟིགས་ན་ར། ད་འདི་ད་ལྟ་དབང་རྩ་ད་ལྟ་ག་ལབ་དགོས་རེད། དབང་རྩ་ཕྲ་གཟུགས་ཆགས་འདུག་ར། དབང་རྩ་ཕྲ་གཟུགས་ལབ་ན་མ་ལབ་ན་ཕྲ་ཕུང་ཆགས་འདུག་ར། འདི་ད་ལྟ་དབང་རྩ་ཕྲ་གཟུགས་ཀྱི་ལུས་དེ་ར། ནམ་རྒྱུན་ང་ཚོ་ཕྲ་ཕུང་གི་ལུས་དེ་ལ་དེ་ཆགས་འདུག་ར། ད་ཁོ་རང་ཕྲ་ཕུང་ཡིན་པའི་ཆ་ནས་འདི་ལ་ད་ནམ་རྒྱུན་ཕྲ་ཕུང་གཅིག་ལ་ཡོད་རྒྱུ་གི་ཆ་ཤས་ཚང་མ་ཡོད་རེད་ར། རྣམ་པ་ཚོས་འདི་ལ་གཟིགས་ཡིན་ན་དཀྱིལ་ལ་ད་ལྟ་ལྟེ་གནས་འདུག་དེ་ནས་འདི་ལ་དཔེ་ད་ལྟ་ནམ་རྒྱུན་ང་ཚོའི་ད་ལྟ་ཕྲ་ཕུང་ནང་ལ་ཡོད་རྒྱུ་དབང་ཕྲ་ཚང་མ་འདི་ལ་ཚང་བསྡད་ཀྱི་འདུག་ད་ག་ནང་བཞིན་འདི་ལ་ཕྲ་ཚིལ་ལབ་ཡ་ན་འོ་དང་། འདི་ལ་ད་ལྟ་ང་སྒོར་གཟུགས་ལབ་ཡ་ན་འོ་དང་། འོ་དེ་ལྟ་བུའི་ད་ལྟ་ནམ་རྒྱུན་ང་ཚོ་གི་ད་འདི་ལ་དཔེ་ཆ་བཞག་འདིར་ནུས་སྐྱེད་ཕྲ་རྡུལ་ལབ་ཡ་དེ་ཚོ་ཚང་མ་འདུག་ནམ་རྒྱུན་ང་ཚོ་ཕྲ་ཕུང་ཞིག་ལ་ཡོད་རྒྱུ་གི་ཆ་ཤས་ཚང་མ་ཁོ་རང་ལ་ཚང་བསྡད་ཡོད་ར། འོ་འདི་ད་ལྟ་དབང་རྩ་ཕྲ་ཕུང་ཁོ་རང་གི་ལུས་དེ་ར། འོ་དེ་ནི་ད་ལྟ་ཁོ་རང་ལ་ཐུན་མོང་མ་ཡིན་པ་ག་རེ་ཡོད་ལབ་ཙམ་འདི་རྭ་ཅོ་ནང་འོ་དང་། དེ་ནི་རྔ་མ་ནང་འོ་དང་། དེ་འདྲ་འདུག་འོ་འདི་ཚོ་ད་ལྟ་དབང་རྩ་ཕྲ་གཟུགས་ཁོ་རང་གི་ཐུན་མོང་མ་ཡིན་པའི་དབང་རྩ་ཕྲ་ཕུང་ལབ་ན་རེད། དབང་རྩ་ཕྲ་གཟུགས་ལབ་ན་རེད། འདི་གི་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ནང་ཆགས་བསྡད་ཡོད་ར། འོ་ད་ལྟ་ཕྲ་ཕུང་གཞན་པ་ཚོ་ལ་འདི་ལྟ་བུའི་ད་ལྟ་ཆ་ཤས་དང་དབྱིབས་འདི་འདྲ་ཡོད་མ་ར། འོ་འདི་གི་ད་ལྟ་རྭ་ཅོ་ནང་འོ་དང་རྔ་མ་ནང་འདི་ཚོ་ད་ལྟ་དབང་རྩ་ཕྲ་གཟུགས་ཁོ་རང་གི་ཐུན་མོང་མ་ཡིན་པའི་ད་ལྟ་ཁྱད་ཆོས་ཅིག་ཆགས་བསྡད་ཀྱི་འདུག་འོ་འདི་ཚོ་ག་རེ་རེད་ཞུས་པ་ཡིན་ན། དེ་ནི་རྣམ་པ་ཚོས་འདིའི་འོག་ལ་གཟིགས་ཡིན་ན་ར། འོ་ད་སྤྱིར་བཏང་དབང་རྩ་ཕྲ་གཟུགས་ཁོ་རང་གི་ཡན་ལག་གཙོ་བོ་ལབ་ཡ་དེ་ད་ལྟ་གོང་ནས་ཞུས་པ་ནང་བཞིན་སྤྱིར་བཏང་དབང་རྩ་ཕྲ་གཟུགས་ཁོ་རང་ལ་ད་ལྟ་ཁོ་རང་ཕྲ་ཕུང་ཡིན་པའི་ཆ་ནས་ཕྲ་ཕུང་གི་ལུས་ཡོད་རེད། ཕྲ་ཕུང་གི་ལུས་ནང་ལ་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་དབང་རྩ་གི་ད་ལྟ་ཁོ་རང་གི་ནམ་རྒྱུན་ང་ཚོ་ད་ལྟ་ཕྲ་ཕུང་ལ་ཡོད་རྒྱུ་གི་ཕྲ་ཕུང་གི་ནང་གི་དབང་ཕྲ་ཚང་མ་ཡོད་ར། ཡིན་ན་ཁོ་རང་ཐུན་མོང་མ་ཡིན་པ་ནང་ག་རེ་ཡོད་ལབ་ཙམ་པ་ལ་འདི་ལ་དེ་བརྡ་ལན་སྲ་མཁྲེགས་ལབ་དེ་ཁོ་རང་གི་ད་ཐུན་མོང་མ་ཡིན་པ་ཆགས་བསྡད་ཡོད་ར། ད་དབང་རྩ་ཕྲ་གཟུགས་ལབ་དུས་ཙམ་པ་ལ་ཁོ་རང་བརྡ་ཡར་མར་བྱེད་མཁན་དེ་ཆགས་བསྡད་ཡོད་ར། ཁོ་རང་གི་བྱེད་ལས་མ་སོང་གཙོ་བོ་དེ་བརྡ་ཡར་མར་དབོར་འདྲེན་བྱེད་མཁན་དེ་ར། དེ་ཡིན་དུས་ཙམ་པ་ལ་ཁོ་རང་ལ་བརྡ་ལེན་ས་ཅིག་དགོས་ར། བརྡ་ལེན་ས་དེ་འདི་གི་རྭ་ཅོ་ནང་འདི་ར། འདི་ཚོ་འདི་ལ་ད་རྭ་ཅོ་ནང་མང་པོ་ཅིག་འདུག་འདི་ཚོ་ད་འདི་ག་རེ་རེད་ལབ་ཡིན་ན་དེ་ལ་ད་བརྡ་ལེན་སྲ་མཁྲེགས་ལབ་དེ་ར། འདི་ནི་ཁོ་རང་ནང་ལ་ཕར་བརྡ་འགྲོ་དགོས་ཡོད་ར། ད་འདི་ནི་བརྡ་ཅིག་ལེན། འདི་ནི་བརྡ་དེ་ཕར་འགྲོ་དགོས་ར། ད་འགྲོ་སའི་ལམ་ཁ་མ་སོང་དེ་འདི་གི་ད་འདི་འཇིབ་པ་ནང་འདི་རེད་དོ། འདིའི་མིང་ལ་ག་རེ་ལབ་ཀྱི་རེད་ལབ་དུས་ཙམ་པ་ལ་འདིའི་མིང་ལ་བརྡ་སྐྱེལ་སྲ་མཁྲེགས་ལབ་ཀྱི་རེད་ར། འདི་འོ་ད་ནི་དབང་རྩ་ཕྲ་གཟུགས་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཆགས་བསྡད་ཡོད་ར། འོ་དེ་ནི་དེ་གི་ད་ལྟ་དབང་རྩ་གི་བརྡ་དེ་འགྲོ་ནི་ཐ་མ་དེ་རྔ་མ་དེ་ལ་འགྲོ་གི་རེད། འདི་རྔ་མ་མ་སོང་འདི་ལ་བརྡ་སྐྱེལ་སྲ་མཁྲེགས་ཀྱི་འཇིབ་སྣེ་ལབ་ཀྱི་འདུག་ད་རྡོག་རྡོག་དེ་འདི་གི་དབང་རྩ་བརྡ་ལེན་སྲ་མཁྲེགས་ལབ་ཡ་དང་བརྡ་སྐྱེལ་སྲ་མཁྲེགས་ལབ་ཡ་དང་དེ་བརྡ་སྐྱེལ་སྲ་མཁྲེགས་ཀྱི་འཇིབ་སྣེ་ལབ་ཡ་འདི་ཚོ་ད་དབང་རྩ་ཕྲ་གཟུགས་གཅིག་ཁོ་རང་གི་ཐུན་མོང་མ་ཡིན་པའི་ད་ཆ་ཤས་ནང་ཆགས་བསྡད་ཀྱི་འདུག་འོ་དེ་ནི་ད་ལྟ་དབང་རྩ་ཕྲ་གཟུགས་ཤིག་གི་ཡན་ལག་གཙོ་བོ་ཁག་ལབ་དེ་ར། ད་ལྟ་གོང་ནས་ཞུ་ཡ་ནང་བཞིན་ད་ལྟ་གོང་ནས་ང་ཚོ་ཞུ་ཡ་དེ་ད་ལྟ་སྤྱིར་བཏང་གི་ང་ཚོ་ད་པར་ནང་ཅིག་ར། རྣམ་པ་ཚོ་འདི་ལ་གཟིགས་ཡིན་ན་འདི་ནམ་རྒྱུན་དབང་རྩ་ཕྲ་གཟུགས་ཁོ་རང་གི་པར་དངོས་གནས་རྒྱག་རྒྱུ་དེ་རེད་ར། དེང་སང་ང་ཚོ་ད་དེ་ལྟ་བུའི་པར་རྒྱག་འཕྲུལ་ཆས་ཧ་ཅང་ཚད་མཐོན་པོ་དེ་འདྲ་གི་ལེན་རྒྱུ་གི་ད་ལྟ་དབང་རྩ་ཕྲ་གཟུགས་པར་རེད་ར། ཡིན་པ་ཡིན་ན་འདི་ལ་ད་པར་ཞེ་དྲག་གསལ་བོ་མི་འདུག་ཨ། རྣམ་པ་ཚོ་གཟིགས་ཡིན་འདི་སྒོར་སྒོར་ནང་ཅིག་དང་འདི་ལ་པར་རོ་ལ་ཅིག་ད་སྒོར་སྒོར་ནང་འོད་ཆེན་པོ་ཅིག་འདུག་འདི་ཚོ་ད་ལྟ་དེ་དབང་རྩ་ཕྲ་གཟུགས་ཀྱི་ཁོ་རང་ལུས་དེ་ར། འདི་ནི་འདི་གི་ད་སྲ་མཁྲེགས་ནང་འདི་ཚོ་ད་དབང་རྩ་ཕྲ་གཟུགས་ཀྱི་ད་ནི་ང་ཚོ་གི་བརྡ་ལན་སྲ་མཁྲེགས་འདི་ཚོ་ཆགས་འདུག་ར། འོ་འདི་ད་ལྟ་དབང་རྩ་ཕྲ་གཟུགས་ཅིག་གི་པར་དེ་རེད། ཁོ་རང་གི་པར་དངོས་གནས་དེ་པར་རྒྱག་རྒྱུ་དེ་རེད། འོ་དེ་ནི་དེ་རྗེས་ལ་ད་དབང་རྩ་ཕྲ་གཟུགས་ཅིག་གི་ནང་ལ་ལུས་འཇུག་ནུས་པ་དང་དེ་ནི་གློག་འགྱུར་གྱི་ཆ་འཕྲིན་ལབ་དེ་ནི་འགྲོ་གི་ཡོད་ར་རེད། འོ་དེ་འགྲོ་སྟངས་ནང་ག་རེ་རེད་ཞུ་བ་ཡིན་ན་ད་སྤྱིར་བཏང་གི་ད་འདི་དབང་རྩ་ཕྲ་གཟུགས་ཅིག་ར། དབང་རྩ་ཕྲ་གཟུགས་ཅིག་ནང་ལ་དང་པོ་ཁོ་རང་གིས་ད་ཕྱི་ལོགས་ནས་བརྡ་ཅིག་ལེན་གི་ར། དེ་ད་བརྡ་ལེན་མཁན་དེ་ད་ལྟ་གོང་ནས་ཞུ་བ་ནང་བཞིན་ད་ལྟ་ང་ཚོ་གི་བརྡ་ལེན་སྲ་མཁྲེགས་དེ་གི་བརྡ་ཅིག་ལེན་གི་ར། བརྡ་ལེན་སྲ་མཁྲེགས་གི་བརྡ་ལེན་དེ་ནི་བརྡ་དེ་འགྲོ་དགོས་གི་ར། དེ་བརྡ་འགྲོ་ས་དེ་ད་ལྟ་གོང་ནས་ཞུ་བ་ནང་བཞིན་གི་བརྡ་སྐྱེལ་སྲ་མཁྲེགས་བརྒྱུད་ནས་འགྲོ་དགོས་གི་ར། དེ་ནི་དེ་ལྟ་བུའི་ད་བརྡ་སྐྱེལ་སྲ་མཁྲེགས་བརྒྱུད་ནས་འགྲོ་དུས་ཙམ་པ་འདི་ལ་ད་ལྟ་ང་ཚོ་གི་བརྡ་སྐྱེལ་འབུར་ཆུང་ལབ་རྒྱུ་འདི་ལ་ཡོད། བརྡ་སྐྱེལ་འབུར་ཆུང་། བརྡ་སྐྱེལ་འབུར་ཆུང་ལབ་དེ་ནི་ལུས་འཇུག་ནུས་པ་སྐྲུན་གི་ཡོད། ལུས་འཇུག་ནུས་པ་ལབ་གི་ཡོད། ལུས་འཇུག་ནུས་པ་སྐྲུན་གི་རེད། ལུས་འཇུག་ནུས་པ་ལབ་དུས་ཙམ་པ་ལ་དོན་དག་ག་རེ་རེད་ལབ་དུས་ཙམ་པ་ལ། ལུས་འཇུག་ནུས་པ་ལབ་དུས་ཙམ་པ་ལ་བརྡ་སྐྱེལ་སྲ་མཁྲེགས་བརྒྱུད་རྒྱུ་ད་ནི་བརྡ་འཕྲིན་ཞིག་རེད་ལབ། ད་བརྡ་སྐྱེལ་སྲ་མཁྲེགས་ལབ་དུས་ཙམ་པ་ལ་འདི་གི་འཇིབ་པ་ནང་དེ་ར། འདིའི་ནང་ལ་འགྲོ་བསྡད་རྒྱུ་གི་བརྡ་འཕྲིན་ཅིག་ལ་ད་ནི་ང་ཚོ་ལུས་འཇུག་ནུས་པ་ལབ་གི་རེད། འོ་དེ་ར། ད་ལུས་འཇུག་ནུས་པ་ལབ་དུས་ཙམ་པ་ལ་ད་རྣམ་པ་ཚོ་འདི་ལ་གཟིགས་ཡིན་ན་འདི་ལ་ད་ལྟ་འཇིབ་པ་ནང་བཞིན་འགྲོ་སོང་། མདའ་ནང་བཞིན་འགྲོ་སོང་ང་། འོ་འདི་ད་ལྟ་ལུས་འཇུག་ནུས་པ་ལབ་ན་རེད། བརྡ་ལན་དེ་ཕར་འགྲོ་དགོས་ར། འོ་འདི་ད་འདི་ད་དེ་ག་རེ་ངོ་བོ། ད་ལུས་འཇུག་ནུས་པ་ལབ་ན་ད་ལུས་འཇུག་ནུས་པ་ལབ་དུས་ཙམ་པ་ལ་བརྡ་སྐྱེལ་སྲ་མཁྲེགས་བརྒྱུད་རྒྱུ་ད་བརྡ་འཕྲིན་ཞིག་རེད་ལབ་ར། ཡིན་ན་ཡང་དེ་བརྡ་འཕྲིན་དེ་ག་རེ་ངོ་བོ་ལ་ཡོད་རེད་ཞུ་བ་ཡིན་ན། འོ་དེ་བརྡ་འཕྲིན་དེ་གློག་འགྱུར་གྱི་ཆ་འཕྲིན་ངོ་བོ་ལ་ཡོད་རེད། ད་གློག་བརྡ་ངོ་བོ་ལ་ཡོད་རེད་ཟེར་ར། འོ་དེ་ཅིག་ཤེས་དགོས་འདུག་ར། ད་རྡོག་རྡོག་དེ་དབང་རྩ་ཕྲ་གཟུགས་ཅིག་གི་བརྡ་ལེན་གི་ར། ཁོ་རང་གི་བརྡ་ལེན་སྲ་མཁྲེགས་ཀྱི་བརྡ་ལེན། དེ་བརྡ་ལེན་དེ་ནི་བརྡ་སྐྱེལ་འབུར་ཆུང་ལ་དེ་ནི་ལུས་འཇུག་ནུས་པ་སྐྲུན་གི་ར། ལུས་འཇུག་ནུས་པ་ལབ་ན་མ་ལབ་ན་ག་རེ་རེད་ལབ་དུས་ཙམ་པ་ལ་ད་ནི་བརྡ་སྐྱེལ་སྲ་མཁྲེགས་ཅིག་གི་བརྡ་འཕྲིན་ཅིག་རེད་ལབ་ར། ཡིན་ན་དེ་བརྡ་འཕྲིན་དེ་ག་རེ་ངོ་བོ་ལ་ཡོད་རེད་ལབ་ན་དེ་བརྡ་འཕྲིན་དེ་གློག་བརྡ་ངོ་བོ་ལ་ཡོད་རེད། དེའི་མིང་ལ་གློག་འགྱུར་ཆ་འཕྲིན་ལབ་གི་འདུག་འོ་དེ་གལ་ཆེན་པོ་འདུག་ར། འོ་དེ་ནི་དེ་ལྟ་བུའི་བརྡ་དེ་ཐ་མ་ག་བ་འགྲོ་གི་ལབ་ཙམ་པ་ལ་ཐ་མ་ད་ལྟ་ང་ཚོ་གི་བརྡ་སྐྱེལ་སྲ་མཁྲེགས་ཀྱི་འཇིབ་སྣེ་ལ་དེ་འགྲོ་གི་ར། ད་རྣམ་པ་ཚོ་འདི་ལ་གཟིགས་ན་འདི་ལ་དམར་པོ་གྲུ་བཞི་ཅིག་འདུག་འོ་འདི་ལ་འགྲོ་གི། འདི་ལ་ད་ལྟ་མཐུད་མཚམས་ལབ་ཙམ་པ་ལ་འདི་ཕར་ཕྱོགས་ནས་ཡང་དབང་རྩ་ཕྲ་གཟུགས་ཡོད་ར། དབང་རྩ་ཕྲ་གཟུགས་གཉིས་ཀྱི་བར་གྱི་མཐུད་མཚམས་ཆགས་འགྲོ་གི་ར། འོ་དེ་གི་ལུས་འཇུག་ནུས་པ་དེ་ད་གློག་འགྱུར་ཆ་འཕྲིན་ངོ་བོ་ལ་ད་ནི་ཐ་མ་དེ་འདི་གི་ད་ལྟ་མཐུད་མཚམས་དེ་ལ་འགྲོ་གི་རེད་ཟེར། ད་མཐུད་མཚམས་ནས་ག་རེ་ཡོང་གི་ཡོད་མེད་དེ་ང་ཚོ་འོག་ལ་ཞུ་གི་ཡིན་ར། འོ་ད་ནི་ད་ལྟ་དབང་རྩ་འཕྲིན་གཏོང་དང་རྫས་འགྱུར་གྱི་ཆ་འཕྲིན་ལབ་དེ་རེད་དོ། ད་འདི་ག་རེ་རེད་ལབ་དུས་ཙམ་པ་ལ། ད་འདི་ལྟ་བུའི་དབང་རྩ་འཕྲིན་གཏོང་དང་རྫས་འགྱུར་ཆ་འཕྲིན་ལབ་ཡ་དེ་དབང་རྩ་ཕྲ་གཟུགས་གཉིས་ཀྱི་བར་ལ་འགྲོ་གི་རེད་ར། ད་ལྟ་འདི་གོང་གི་ང་ཚོའི་ལུས་འཇུག་ནུས་པ་ལབ་ཡ་དང་དེ་ནས་ལོག་འགྱུར་གྱི་ཆ་འཕྲིན་ལབ་ཡ་དེ་དབང་རྩ་ཕྲ་གཟུགས་བྱེ་བྲག་པ་གཅིག་གི་ནང་ལོགས་ལ་འགྲོ་གི། ད་དབང་རྩ་ཕྲ་གཟུགས་ཁོ་རང་ནང་ལོགས་ལ་ལུས་འཇུག་ནུས་པ་འཕྲིན། དེ་ནས་ལུས་འཇུག་ནུས་པ་གློག་བརྡ་ངོ་ལ་ཕར་ལོག་འགྱུར་ཆ་འཕྲིན་ངོ་ཕར་འགྲོ་གི་འདུག། དེ་རྡོག་རྡོག་དེ་དེ་ལྟ་བུའི་ནང་ན་ལུས་འཇུག་ནུས་པ་ལབ་ན་རེད། དེ་ནས་ལོག་འགྱུར་གྱི་ཆ་འཕྲིན་ལབ་ཡ་དེ་ད་ནི་དབང་རྩ་ཕྲ་གཟུགས་གཅིག་གི་བྱེ་བྲག་པ་གཅིག་གི་ནང་ལོགས་ལ་འགྲོ་གི་འདུག། འོ་ད་ནི་འདི་གི་དབང་རྩ་འཕྲིན་གཏོང་ལབ་ཡ་དང་དེ་ནས་རྫས་འགྱུར་གྱི་ཆ་འཕྲིན་ལབ་ཡ་དེ་དབང་རྩ་ཕྲ་གཟུགས་གཉིས་ཀྱི་བར་ལ་འགྲོ་གི་ར། དབང་རྩ་ཕྲ་གཟུགས་གཉིས་ཀྱི་བར་ལ་འགྲོ་གི་རེད་ར། དབང་རྩ་ཕྲ་གཟུགས་གཅིག་མ་ཡིན་པ་དབང་རྩ་ཕྲ་གཟུགས་གཉིས་ཀྱི་བར་ལ་དབང་རྩ་འཕྲིན་གཏོང་གི་བྱ་བ་དང་དེ་ནས་ད་ལྟ་རྫས་འགྱུར་གྱི་ཆ་འཕྲིན་ལབ་ཡ་དེ་འགྲོ་གི་རེད་ཟེར་ར། དེ་རྣམ་པ་ཚོས་འདི་ཡི་གེ་དེ་གཟིགས་ཡིན་ན། དབང་རྩ་ཕྲ་གཟུགས་རེ་རེས་དབང་རྩ་ཕྲ་གཟུགས་གཞན་མང་པོ་དང་བརྡ་ལན་གཏོང་རེས་བྱེད་པའི་སྒོ་ནས་བརྡ་འཕྲིན་གྱི་འཁོར་ལམ་བསྐྲུན་པ་དང་ལབ་ར། ད་དེ་ལྟ་བུའི་དབང་རྩ་ཕྲ་གཟུགས་གཉིས་ཙམ། དབང་རྩ་ཕྲ་གཟུགས་ཧ་ཅང་མང་པོ་ཡོད་ར། ད་དཔེར་ན་ང་ཚོའི་གཟུགས་པོའི་ནང་ལ་དབང་རྩ་ཕྲ་གཟུགས་ད་ཁྲག་ཁྲིག་མང་པོ་ཡོད་ར། འདི་ཚོའི་བར་ལ་ད་དབང་རྩ་ཕྲ་གཟུགས་རེ་རེའི་བར་ལ་ད་དབང་རྩ་ཕྲ་གཟུགས་གཞན་མང་པོ་དང་མཉམ་དུ་ད་ཁོ་ཚོས་བརྡ་ལན་གཏོང་རེས་བྱེད་དགོས་ར། འོ་དེ་བརྡ་ལན་གཏོང་རེས་བྱེད་དུས་ཙམ་པ་ལ་ཁོ་ཚོས་གི་ད་བརྡ་འཕྲིན་གྱི་འཁོར་ལམ་འདི་འདྲ་བསྐྲུན་གི་རེད། དེ་ནས་གཅིག་གཅིག་ལ་ད་ཆ་འཕྲིན་བགོ་འགྲེམས་བྱས་ནས་གཅིག་གཅིག་ལ་ད་ཆ་འཕྲིན་འདི་ཕར་བཏང་རེས་བྱེད་གི་རེད་ལབ་རེད་དེ་ར། འོ་དེ་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འདི་ལ་ད་ལྟ་དབང་རྩ་ཕྲ་གཟུགས་གཉིས་ཡོད་ར། ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་ང་ཚོས་དབང་རྩ་འཕྲིན་གཏོང་ལབ་ཡ་དང་རྫས་འགྱུར་གྱི་ཆ་འཕྲིན་ལབ་ཡ་དེ་དབང་རྩ་ཕྲ་གཟུགས་གཉིས་ཀྱི་བར་ལ་འགྲོ་དགོས་རེད་ལབ་པ་ཡིན་པ། དེ་བྱེད་དུས་ཙམ་པ་འདི་ལ་དབང་རྩ་ཕྲ་གཟུགས་དང་པོ། དབང་རྩ་ཕྲ་གཟུགས་གཉིས་པ་བར་གཉིས་ཡོད་རེད་ར། འོ་དེ་ནས་ད་ལྟ་འདི་ལ་དབང་རྩ་ཕྲ་གཟུགས་དང་པོའི་ནང་གི་ཁོ་རང་གི་བརྡ་དེ་དེ་འདྲ་འགྲོ་གི་ཡོད་ར། དེ་ཁོ་རང་དབང་རྩ་ཕྲ་གཟུགས་འདི་དབང་རྩ་ཕྲ་གཟུགས་དང་པོ་དེ་ར། དབང་རྩ་ཕྲ་གཟུགས་དང་པོ་ཁོ་རང་ནང་ལ་བརྡ་འགྲོ་རྒྱུ་དེ་ད་ལྟ་གོང་ནས་ཞུས་པ་ནང་བཞིན་འདི་ལ་ལུས་འཇུག་ནུས་པ་ལབ་ཀྱི་ཡོད་རེད། འདི་ད་ལྟ་ལོག་བརྡ་ངོ་ལ་ཡོད་རེད་ལབ་ར། དེ་ནས་དབང་རྩ་ཕྲ་གཟུགས་གཉིས་པ་ནང་ལ་ད་ག་རང་འདི་ལ་ཡང་བརྡ་འགྲོ་གི་རེད། དེ་ད་ག་རང་ལུས་འཇུག་ནུས་པ་ལ་འགྲོ། ལུས་འཇུག་ནུས་པ་བསྐྲུན་ཡོད་རེད། དེ་ག་རེ་སྒང་ལ་ཡོད་ལབ་ཙམ་པ་ལ་ད་ལྟ་ལོག་འགྱུར་ཆ་འཕྲིན་སྒང་ལ་ཡོད་ར། འོ་དེ་རྟགས་དེ་དེ་ར། ད་ལྟ་ང་ཚོས་སྐབས་སུ་བབ་པ་ག་རེ་སྒང་ལ་ལྟ་དགོས་ལབ་ཙམ་པ་ལ། ད་དབང་རྩ་ཕྲ་གཟུགས་གཉིས་ཀྱི་བར་ལ་ར། དབང་རྩ་ཕྲ་གཟུགས་གཉིས་ཀྱི་བར་ལ་དེ་གི་མཐུད་མཚམས་ལ་ག་རེ་འབྱུང་གི་ཡོད་མེད་དེ་སྐོར་ལ་ལྟ་དགོས་ཀྱི་ཡོད་ར། དེ་རྣམ་པ་ཚོས་འདི་ལ་གཟིགས་ན་འདི་དབང་རྩ་ཕྲ་གཟུགས་གཉིས་ཀྱི་བར་གྱི་མཐུད་མཚམས་དེ་ར། འདི་ལ་ད་ལྟ་ངས་དམར་པོ་ད་ལྟ་འདི་དམར་པོ་གྲུ་བཞི་ཅིག་བརྒྱབ་ཡོད་རེད། འོ་འདི་ལ་ག་རེ་འབྱུང་གི་ཡོད་མེད་དེ་སྐོར་ལ་ང་ཚོས་ལྟ་ཡ་རེད་ར། འོ་འདི་ལ་ག་རེ་ཡོང་གི་ཡོད་ལབ་ཙམ་པ་ལ་དབང་རྩ་ཕྲ་གཟུགས་གཉིས་ཀྱི་བར་ལ་དབང་རྩ་འཕྲིན་གཏོང་ལབ་ཡ་དེ་འགྲོ་གི་རེད་ཟེར་ར། དབང་རྩ་འཕྲིན་གཏོང་ལབ་ཡ་དེ་དབང་རྩ་ཕྲ་གཟུགས་གཉིས་ཀྱི་བར་ལ་འགྲོ་གི་རེད། དེ་ནས་དབང་རྩ་འཕྲིན་གཏོང་ལབ་ན་ག་རེ་རེད་ལབ་དུས་ཙམ་པ་ལ། དབང་རྩ་འཕྲིན་གཏོང་ལབ་ན་དབང་རྩ་ཕྲ་གཟུགས་ཕན་ཚུན་གཉིས་ཀྱི་བར་ལ་གཏོང་བའི་བརྡ་འཕྲིན་ཞིག་ལ་ང་ཚོས་ད་ལྟ་དབང་རྩ་འཕྲིན་གཏོང་ལབ་ཀྱི་ཡོད་རེད་ཟེར་ར། འོ་ད་གིན་གོང་ནས་ཞུས་པ་ནང་བཞིན། དང་པོ་དབང་རྩ་ཕྲ་གཟུགས་དང་པོ་དེ་ནས་ད་ལྟ་ལུས་འཇུག་ནུས་པ་དེ་ཡོང་གི་ར། ལུས་འཇུག་ནུས་པ་ཡོང་ནས་འདི་མཇུག་བར་དུ་ཡོང་གི་ར། འདི་མཇུག་བར་དུ་ཡོང་ནས་འདི་གི་ལུས་འཇུག་ནུས་པ་དེ་ད་ནི་ད་གིན་ལོག་བརྡ་ངོ་བོར་ཡོད་ར། ལོག་བརྡ་ངོ་བོ་ཡོད་རྒྱུ་འདི་ནས་ཕར་འགྱུར་འགྲོ་གི་ར། འོ་འདི་གི་འགྱུར་འདི་གི་བྱ་བ་འདི་ལ་ང་ཚོས་དབང་རྩ་འཕྲིན་གཏོང་ལབ་གི་འདུག། འོ་དེ་ནས་ད་དུང་འདི་ལྟ་བུའི་ད་ལུས་འཇུག་ནུས་པ་གི་ལོག་བརྡ་དེ་འདི་གི་མཐུད་མཚམས་ལ་སླེབས། དེ་ནས་ག་རེ་ངོ་བོ་ལ་འགྱུར་འགྲོ་གི་ལབ་ཙམ་པ་དེ་རྫས་འགྱུར་ཆ་འཕྲིན་ངོ་བོ་ལ་འགྱུར་འགྲོ་གི་ར། ད་གིན་འདི་ལ་ལོག་འགྱུར་གྱི་ཆ་འཕྲིན་ཡིན་པ། ལོག་འགྱུར་ཆ་འཕྲིན་ངོ་བོ་ལ་ད་ལྟ་ཁོ་རང་བརྡ་སྐྱེལ་ཚད་མཐོའི་བརྒྱུད་ནས་ཁོ་རང་ད་ལྟ་ལོག་འགྱུར་ཆ་འཕྲིན་གྱི་ངོ་བོ་ལ་ཡང་དེ་འདི་གི་མཐུད་མཚམས་ལ་སླེབས་དུས་ཙམ་པ་ལ་འདི་གི་ད་ལྟ་ལོག་འགྱུར་ཆ་འཕྲིན་དེ་རྫས་འགྱུར་ཆ་འཕྲིན་གྱི་ངོ་བོ་ལ་ཕར་འགྱུར་འགྲོ་གི་ར། དེ་འགྱུར་ས་ས་ཆ་དེ་མཐུད་མཚམས་དེ་ཆགས་འདུག་ར། འོ་དེ་ལྟ་བུའི་ད་ལྟ་ལོག་འགྱུར་ཆ་འཕྲིན་དེ་རྫས་འགྱུར་ཆ་འཕྲིན་ངོ་བོ་ལ་འགྱུར་འགྲོ་གི་ར། དེ་ལྟ་བུའི་རྫས་འགྱུར་ཆ་འཕྲིན་ལབ་ཡ་དེ་དེའི་དོན་དག་ག་རེ་ལབ་དུས་ཙམ་པ་ལ་དབང་རྩ་ཕྲ་གཟུགས་སྔ་མས་ཕྱི་མ་དེར་ལྷོད་གཏོང་བྱས་པའི་རྫས་འགྱུར་བརྡ་འཕྲིན་ད་རྫས་ཀྱི་བརྡ་འཕྲིན་ཅིག་རེད་དོ། འོ་དེའི་མིང་ལ་ང་ཚོ་གི་ད་དབང་རྩ་འཕྲིན་པ་ལབ་གི་ད། དབང་རྩ་འཕྲིན་པ་ལབ་དེ་རེད་ར། ད་རྡོག་རྡོག་དེ་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་དབང་རྩ་འཕྲིན་གཏོང་ལབ་ན་རེད། ད་ལྟ་རྫས་འགྱུར་གྱི་ཆ་འཕྲིན་ལབ་ན་རེད། དེ་འབྱུང་ས་དེ་དབང་རྩ་ཕྲ་གཟུགས་གཉིས་ཀྱི་བར་ལ་འབྱུང་གི་ཡོད་རེད། དབང་རྩ་ཕྲ་གཟུགས་གཉིས་ཀྱི་བར་གྱི་ད་མཐུད་མཚམས། འོ་དེ་ལ་འབྱུང་གི་རེད་ཟེར་ར། འོ་དེ་དེ་འདྲ་ཅིག་རེད་ཤག་ར། འོ་དེ་ནས་ད་ལྟ་གོང་ནས་ཞུས་པ་ནང་དབང་རྩ་ཕྲ་གཟུགས་གཉིས་ཀྱི་བར་གྱི་མཐུད་མཚམས་དེ་ད་ང་ཚོས་ཆེ་རུ་བཏང་ནས་ཕར་བལྟས་ན་འདི་འདྲ་ནང་ཅིག་རེད་ར། འདི་དབང་རྩ་ཕྲ་གཟུགས་སྔ་མ་དེ་རེད། འདི་དབང་རྩ་ཕྲ་གཟུགས་རྗེས་མ་དེ་རེད། ད་འདི་ཁོ་རང་གི་འདི་གི་སྔ་མ་དེ་མིང་ལ་དཔེར་ན་མཐུད་མཚམས་སྔོན་འགྲོའི་འཇུག་གནས་ལབ་གི་འདུག། ཕྱི་མ་དེ་མིང་ལ་མཐུད་མཚམས་རྗེས་འགྲོའི་འཇུག་གནས་ལབ་གི་འདུག། ད་ཁོ་རང་གཉིས་བར་ལ་ད་ལྟ་གོང་ནས་ཞུས་པ་ནང་བཞིན་ད་ང་ཚོས་འདི་ལ་དབང་རྩ་འཕྲིན་པ་ཡོང་གི་རེད་ལབ་ར། དབང་རྩ་འཕྲིན་པ་ཡོང་སྟངས་དང་པོ་དེ་ད་རྣམ་པ་ཚོས་འདི་ལ་གཟིགས་ན་འདི་དམར་པོ་དེ་ད་ལྟ་ལུས་འཇུག་ནུས་པ་རེད་ད། འདི་སྔ་མ་དེ་ནི་ར། དབང་རྩ་ཕྲ་གཟུགས་སྔ་མ་དེ་ནི་ལུས་འཇུག་ནུས་པ། ད་ལྟ་ཁོ་རང་གི་བརྡ་སྐྱེལ་ཚད་མཐོའི་ནང་ལ་ད་བརྡ་ཅིག་ཡོང་གི་ར། དེ་ད་ལྟ་ལུས་འཇུག་ནུས་པ་ར། དེ་ད་ལྟ་ལོག་བརྡ་ངོ་བོ་ལ་ལོག་བརྡ་གི་ངོ་བོ་ལ་ཡོད་ར། དེ་དམར་པོ་དེ་ར། འོ་དེ་འདི་འཇུག་གནས་བར་དུ་སླེབས་འགྲོ་གི་ར། འཇུག་གནས་ལ་སླེབས་དུས་ཙམ་པ་ལུས་འཇུག་ནུས་པ་དེ་ཕར་ག་རེ་ངོ་བོ་ལ་འགྲོ་གི་ལབ་དུས་ཙམ་པ་ལ་དེ་ལོག་བརྡ་དེ་ཕར་ད་ལྟ་རྫས་བརྡ་ངོ་བོ་ལ་འགྱུར་འགྲོ་གི་ར། འོ་ད་ལོག་འགྱུར་གྱི་ཆ་འཕྲིན་དེ་རྫས་འགྱུར་ཆ་འཕྲིན་ལ་འགྱུར་འགྲོ། ད་རྣམ་པ་ཚོས་འདི་ལ་གཟིགས་ཡིན་ན་འདི་གི་ད་ལྟ་སྒོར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 ་དེ་ཚོ་ད་ལྟ་རྫས་བརྡ་ཡིན་པའི་རྫས་བརྡ་གི་དཔེ་མཚོན་རེད་ར། དམར་པོ་དེ་ད་ལྟ་ལུས་འཇུག་ནུས་པ་ཅིག་ད་ལུས་འཇུག་ནུས་པ་ད་ལྟ་དེ་ལོག་འགྱུར་ཆ་འཕྲིན་ཆགས་འདུག་ར། དེ་ལོག་འགྱུར་ཆ་འཕྲིན་དེ་འདི་གི་མཐུད་མཚམས་ནས་ད་ལྟ་ཁོ་རང་རྫས་འགྱུར་ཆ་འཕྲིན་ངོ་བོ་ལ་འགྱུར་འགྲོ་གི་རེད། འོ་དེ་གི་ས་ཆ་དེ་ད་ལྟ་མཐུད་མཚམས་བར་སྟོང་ལ་འབྱུང་གི་ཡོད་ར། འོ་དེ་ནི་འདི་གི་མིང་ལ་ར། འདི་གི་མིང་ལ་ང་ཚོ་དབང་རྩ་འཕྲིན་པ་ལབ་དགོས་རེད་ཟེར་ར། དབང་རྩ་འཕྲིན་པ། འོ་ཡིན་ན་ད་འདི་ལྟ་བུའི་དབང་རྩ་ཕྲན་པ་ལ་ཡོང་སྟངས་དེ། འདི་ཚོ་ག་འདྲ་ཅིག་ཡིན་དགོས་ལབ་དུས་ཙམ་པ་ལ་དབང་རྩ་ཕྲ་གཟུགས་ཤིག་གིས་རྫས་འགྱུར་བརྡ་འཕྲིན་གྱི་ཕྲ་ཕུང་གཞན་ཞིག་གི་སར་གཏོང་ཐུབ་པ་དེ་ནི་ད་ལྟ་དབང་རྩའི་མཐུད་མཚམས་ཀྱི་དབང་གིས་ཡིན་ལབ་ར། དབང་རྩ་གཉིས་ཀྱི་མཐུད་མཚམས་ཡོད་པའི་རྒྱུ་མཚན་གྱིས་ཨ་ནི་དབང་རྩ་ཕྲ་གཟུགས་གཉིས་ཀྱི་བར་ལ་ད་རྫས་འགྱུར་གྱི་བརྡ་འཕྲིན་དེ་འདྲ་འགྲོ་གི་རེད་ལབ་ཡ་དེ་ར། འོ་ད་རྡོག་རྡོག་དེ་གོང་ནས་ཞུ་བ་ནང་བཞིན་གྱི་དབང་རྩ་ཕྲ་གཟུགས་བྱེ་བྲག་པ་སོ་སོའི་ནང་ལ་ག་རེ་འགྲོ་གི་ལབ་དུས་ཙམ་པ་ལ་ལུས་འཇུག་ནུས་པ་འགྲོ་གི་རེད། དེ་ནི་གློག་འགྱུར་གྱི་ཆ་འཕྲིན་འགྲོ་གི་རེད། དེ་ནི་དབང་རྩ་ཕྲ་གཟུགས་གཉིས་ཀྱི་བར་རོལ་གྱི་མཐུད་མཚམས་ལ་ག་རེ་འགྲོ་གི་ལབ་དུས་ཙམ་པ་ལ་དེ་ལ་ང་ཚོ་གིས་ད་རྫས་འགྱུར་ཆ་འཕྲིན་འགྲོ་གི་རེད། དེའི་མིང་ལ་ད་ལྟ་ང་ཚོས་དབང་རྩ་ཕྲན་པ་ལབ་གི་རེད། དེའི་བརྒྱུད་རིམ་དེ་ལ་དབང་རྩ་འཕྲིན་གཏོང་ལབ་གི་རེད། འོ་རྡོག་རྡོག་ནང་བ་དེ་འདྲ་ཅིག་རེད་འདུག་ར། འོ་དེ་ནི་ད་དེ་ལྟ་བུའི་ད་དབང་རྩ་གི་ལས་ཀ་བྱེད་སྟངས་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་རེད་ཟེར་ར། དབང་རྩ་ཕྲ་གཟུགས་དེ་ཚོ་གི་ད་ལྟ་ང་ཚོ་ལ་ནམ་རྒྱུན་ཅིག་ད་མངོན་སུམ་དང་རྟོག་པ་དང་ཤེས་སྤྱོད་ཀྱི་རིགས་ག་རེ་ཡིན་པ་ཡིན་ནའང་དེ་ཚོ་ཚང་མ་ག་འདྲ་ཞིག་བྱུང་དགོས་ལབ་ཙམ་པ་ལ་དབང་རྩ་ཕྲ་གཟུགས་ནང་ཕན་ཚུན་ལ་ད་གཏོང་རེས་བྱེད་པའི་ད་ལྟ་གོང་ནས་ཞུས་པ་ནང་བཞིན་གྱི་བརྡ་འཕྲིན་དེ་ཚོ་འདུས་ལུགས་མ་འདྲ་ཡོང་གི་ར། བརྡ་འཕྲིན་དེ་ཚོ་འདུས་ལུགས་མ་འདྲ་བའི་དབང་གིས་ང་ཚོ་ལ་ད་ཅིག་བསམ་བློའི་ནང་ལ་མྱོང་བ་མང་པོ་ཅིག་དང་དེ་ཚོ་ཚང་མ་དེའི་དབང་གིས་ཡོང་གི་ཡོད་རེད་ཟེར་ར། འོ་དེ་ཡོང་སྟངས་དེ་ད་ལྟ་གོང་ནས་ཞུས་པ་ནི་དབང་རྩ་ཕྲ་གཟུགས་གཅིག་གི་ནང་ལ་ད་དང་པོ་ཁོ་རང་གི་བརྡ་ལན་དེ་ནི་བརྡ་དེ་ཕར་ད་ལྟ་འདི་གི་འདི་ནང་ལ་ད་ལྟ་བརྡ་སྐྱེལ་རྩ་འགྲེལ་བརྒྱུད་ནས་འགྲོ་གི་རེད། བརྡ་སྐྱེལ་རྩ་འགྲེལ་བརྒྱུད་ནས་འགྲོ་རྒྱུ་དེ་ད་ལྟ་ལུས་འཇུག་ནུས་པ་ལབ་གི་རེད། དེ་ད་ལྟ་གློག་འགྱུར་གྱི་ད་ལྟ་ངོ་བོ་ལ་ཡོད་རེད། འོ་དེ་ནི་འདི་ལྟ་བུའི་གློག་བརྡ་དེ་ཕར་འདི་སྣེ་མོ་ལ་འགྲོ་དུས་ཙམ་པ་ལ་གློག་བརྡ་དེ་ཕར་རྫས་བརྡ་ངོ་བོ་ལ་འགྱུར་འགྲོ་གི་རེད། འདི་ས་མཚམས་ཀྱི་མཐུད་མཚམས་འདི་ལ་འགྲོ་གི་རེད། འོ་དེ་ལ་ང་ཚོས་ད་ལྟ་དབང་རྩ་འཕྲིན་གཏོང་བྱ་བ་ལབ་ན་རེད། དབང་རྩ་ཕྲན་པ་ལ་ཡིན་སོ་ལབ་གི་རེད། འོ་དེ་འདྲ་ནང་བཞིན་རེད་དོ། ད་ལྟ་ང་ཚོས་གོང་ནས་ཞུ་ཡ་དེ་དུམ་ནང་བཞིན་ན་དེ་འདྲ་ནང་བཞིན་རེད་འདུག་ར། འོ་དེ་ནས་དེ་རིང་ང་ཚོ་གི་སློབ་ཚན་དང་འབྲེལ་ཡོད་ཀྱི་ཡང་ག་ལབ་དགོས་ན་བརྡ་ཆད་ནང་གཙོ་བོ་ཁག་ཅིག་འདུག་ར། དེ་ཚོ་ཏོག་ཙམ་ཅིག་ང་ཚོས་དེ་འདི་ལ་ཞུ་བཞག་ན་དྲན་སོང་ར། དང་པོ་དེ་ལ་ད་ལྟ་དབང་རྩ་ལྟེ་བའི་མ་ལག་ར། དབང་རྩ་ལྟེ་བའི་མ་ལག་ལ་དབྱིན་ཇིའི་ནང་ནས་ད་ལྟ་Central Nervous System ལབ་དགོས་ད། Central ལབ་ན་དཀྱིལ་མ་ལབ་དགོས་ར། Nervous System ལབ་དུས་ཙམ་པ་ལ་ད་ལྟ་དབང་རྩ་མ་ལག་ལབ་དགོས་ར། དེ་ནས་མཐའ་འཁོར་དབང་རྩ་མ་ལག་ལབ་དུས་ཙམ་པ་ལ་Peripheral Nervous System ལབ་དགོས་ད། དེ་ནས་ཀླད་པ་ལབ་དུས་ཙམ་པ་ལ་Brain ལབ་ར། དེ་ནས་རྒྱུངས་པ་ལབ་དུས་ཙམ་པ་ལ་Spinal Cord ལབ་དགོས་ད། འོ་དེ་ནས་དབང་རྩ་ཕྲ་གཟུགས་ལབ་དུས་ཙམ་པ་ལ་Neuron ལབ་ཡ་དེ་ར། འོ་དེ་ནས་ཕྲ་ཕུང་གི་ལུས་ལབ་ཡ་དེ་ལ་ད་Cell Body ལབ་ཡ་དེ་ར། དེ་ནས་བརྡ་ལན་རྩ་འགྲེལ་ལབ་དུས་ཙམ་པ་ལ་Dendrites། བརྡ་སྐྱེལ་རྩ་འགྲེལ་ལ་Axon ལབ་དགོས་ད། འོ་དེ་ནས་དབང་རྩའི་མཐུད་མཚམས་དེ་ལ་Synapse ལབ་དགོས་ད། འོ་དེ་ནས་ལུས་འཇུག་ནུས་པ་ལ་Action Potential ལབ་དགོས་ད། འོ་ད་འདི་ཚོ་ད་ལྟ་དེ་རིང་གི་སློབ་ཚན་དང་འབྲེལ་བའི་ད་ལྟ་ང་ཚོ་གི་བརྡ་ཆད་གསར་བ་དེ་ཚོ་རེད། འོ་དེ་རྣམ་པ་ཚོས་འདི་ལ་ཡང་དོ་སྣང་བགྱིས་རོགས་གྱིས་ར། འོ་དེ་ནས་དེ་རིང་གི་སྐབས་སུ་བབ་པ་འདི་ལ་ད་ལྟ་མཚམས་བཞག་ཡིན་ར། འོ་དེ་ནས་འདི་གི་ཚན་པ་རྗེས་མ་དེའི་ནང་ལ་ང་ཚོ་གི་ད་ལྟ་གློག་འགྱུར་དང་ད་ལྟ་གློག་ཁུར་དང་བརྒྱུད་སྡུད་ལ་དེ་འདྲ་སྒང་ལ་ཞུ་ཡིན་ར། ད་ལྟ་གོང་ནས་ཞུ་ཡ་ནང་བཞིན་ད་ལྟ་དབང་རྩ་ཕྲ་གཟུགས་གཅིག་གི་ནང་ལ་ད་བརྡ་འགྲོ་གི་ར། བརྡ་འགྲོ་བ་དེ་ད་གློག་བརྡ་དང་དེ་འདྲ་གི་འགྲོ་གི་ར། དེ་ལྟ་བུའི་ད་གློག་ཁུར་གི་ད་དེ་ལྟ་བུའི་བརྡ་ཡོང་སྟངས་དེ་ད་གློག་ཁུར་དང་དེ་ནས་བརྒྱུད་སྡུད་དེ་ཚོ་ལ་རག་ལས་གི་དོ། འོ་དེ་རྒྱུ་མཚན་འདི་གི་ད་ལྟ་ཚན་པ་རྗེས་མ་དེའི་ནང་ལ་ང་ཚོ་གི་ད་ལྟ་གློག་ཁུར་དང་བརྒྱུད་སྡུད་ལ་འདི་སྒང་ལ་ཞུ་ཡིན་ར། འོ་དེ་ནས་དེ་རིང་འདི་ལ་མཚམས་བཞག་ཡིན། ང་ཚོ་ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།